ཨ་ནི་ད་འདིའི་ཁ་ཐུག་དེ་འདི་བྱུང་བ་རེད། འདིའི་ཁ་ཐུག་དེ་ད་གནས་ཆུང་གི་བཀའ་ལུང་བྱུང་བ་རེད། ཆོ་འཕྲུལ་1932ས། ཆོ་འཕྲུལ་1932ལོར་གནས་ཆུང་ཆོས་རྒྱལ་ཆེན་པོའི་ལུང་དོན་བཞིན་ས། ཞབས་རིམ་སེར་སྐྱ་སྤྱི་མགྲིན་ནས་༸གོང་ས་༸སྐྱབས་མགོན་ཆེན་པོར་བརྟན་བཞུགས་ཞབས་བརྟན་ཞིག་འབུལ་དགོས་ཕེབས་པ་རེད་ས། སྲིད་ཀ་སྐུ་བཅར་སྤྱི་ཁྱབ་མཁན་པོ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་པད་བསྐལ་བརྒྱར་བརྟན་ཆེད་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་འབྲེལ་ས། རྣམ་ཀུན་གུས་དམངས་རྣམས་ནས་གོ་སྐལ་སྲི་ཞུའི་ཞབས་འདེགས་བཀའ་དོན་སྙིང་བཅངས་ཧུར་བསྐྱེད་ཞུ་ཆོག་པའི་ལྷ་དགོངས་གསལ་དང་ཐུགས་རྗེ་ཆེ་བ་ཞེས་བོད་ལྗོངས་སེར་སྐྱ་ཡོངས་ཀྱི་ཚབ་བྱས་ཏེ་ཞུས་པའི་བཀའ་ལན་དུ་ས། ད་འདི་ཚང་གནས་ཆུང་གིས་གསུངས་པ་རེད། ད་རྒྱལ་བ་རིན་པོ་ཆེ་པའི་སྐུ་ཕྱྭ་ལ་ཉེན་ཁ་ཞེ་དྲག་འདུག་དེ་འདྲ་སོང་ཙང་ཨ་ནི་པའི་ཞབས་བརྟན་ཕུལ་དགོས་ཀྱི། ཨ་ནི་བརྟན་བཞུགས་ཞབས་བརྟན་ཞིག་ཕུལ་བ་རེད། བརྟན་བཞུགས་ཞབས་བརྟན་འདི་ཕུལ་ནས་ཨ་ནི་པའི་ག་རེ་ཡིན་ན་ད་སྐུ་ཚེ་ཞབས་པད་བརྟན་པ་ཅིག་ཟེར་ཡ་སྙན་སེང་ཞུས་པའི་སྒང་ལ་ད་འདི་བཀའ་ལན་འདི་འདི་རེད། ད་འདི་རྗེས་མ་ཨ་ནི་ཐུགས་འདི་ག་སོགས་རེད། བཀའ་ཆེམས་བྱས་ནས་ཞལ་ཆེམས་རབ་ཅིག་རེད་བྱས་ནས་ད་བོད་པ་ཚང་མས་ལབ་འདི་བྱས་འདི་འདི་རེད། ད་འདི་འདི་སྐབས་དེ་ནང་རེད། ད་འདི་ནང་ལ་མ་འདི་སྒྲོག་སྦྱང་ཞུས་ཤོག་ཡིན། འདི་འགྲེལ་པ་སྐད་རྒྱག་མ་འོ་བྱས། ངོས་ཐོག་མར་སྔར་སྲོལ་གསེར་བུམ་དཀྲུག་འདོན་མ་དགོས་པར་ལུང་དག་དོན་གསལ་སྲིད་ཞིའི་འདྲེན་མཆོག་རྒྱལ་དབང་གི་སྐྱེ་གྲལ་དུ་བརྟག་དཔྱད་ངོས་འཛིན་གྱིས་གདན་ཁྲིར་འཁོད་པ་ནས་བཟུང་། བར་སྐབས་སྔོན་གྱི་མཛད་ལམ་གཞིར་བཟུང་རྒྱལ་ཚབ་ཡོངས་འཛིན་སྟག་ཚང་ཧུ་ཐོག་ཐུ། མཁན་ཆེན་ཡོངས་འཛིན་རྡོ་རྗེ་འཆང་ཕུར་བུ་ལྕོག་རིན་པོ་ཆེ་དབུས་བཤེས་གཉེན་དམ་པ་གཙུག་བསྟན་ཆོས་སྤྱོད་ཀྱིས་མཚོན་ཁ་འདོན་ག་སོར་འདོན་ཁ་བྲལ་བློ་འཛིན་སྐྱོར་སྦྱང་རབ་བྱུང་དང་དགེ་ཚུལ་སྡོམ་ནོད་གཞུང་ཆེན་བཀའ་པོད་ལྔར་བརྒལ་བརྟག་རྩོད་གྲྭ་མདོ་རྒྱུད་རྒྱ་མཚོའི་རྗེས་གནང་དབང་བཀའ་དབང་བཀའ་ཁྲིད་སོགས་རང་གི་བློ་ཚོད་དང་བསྟུན་པ་ཉིན་ལྟར་ཆག་མེད་སྦྱང་བརྩོན་གང་འཚམ་བགྱིད་དགོས་ཡང་། རང་ལོ་20ལ་བབ་མཚམས་སྔ་སྲོལ་ལ་བསྙད་པའི་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་ཐོག་ཏུ་བབས་པ་ན། རང་ལ་ཆོས་སྲིད་གང་ཐད་ནས་མྱོང་གོམས་ཤེས་ཡོན་དམན་ཡང་ལྷ་སྡེ་མི་སྡེ་སྤྱིའི་སྤྱི་ཞུས་དང་གནམ་བསྐོས་གོང་མ་ཆེན་པོའི་བཀའ་ལུང་སྤྱི་བོར་ནོས་པའི་ཁུར་དུ་བླངས་ཏེ། རང་ཉིད་དལ་འདོད་སྐྱིད་འདོད་ཀྱི་དབང་མེད་བསྟན་སྲིད་ཀྱི་བདེ་དོན་ལ་ཉིན་མཚན་སེམས་ཁུར་ཅི་བབས་ནོན་བཞིན་དུ་བསྟན་པ་རྒྱས་ཐབས་དང་། ཆབ་སྲིད་ཕྲ་ཚུགས་ཐབས། ཆབ་འབངས་བདེ་བར་ངལ་འཚོ་ཐབས། ལྷག་བསམ་བཟང་པོས་གཞུང་བཟང་སྒོ་གསུམ་ཡོད་དགུ་རྩལ་སྤྲུགས་བགྱིས་རུང་། ཤིང་འབྲུག་ལོར་དབྱིན་ཇིའི་དཔུང་དམག་ལྷག་འབྱོར་སྐབས་ཀྱང་རང་ཉིད་སྐྱིད་ཐབས་ངོ་སྲུང་མཐུན་ལམ་བྱས་ཚེ་ཆབ་སྲིད་ཕུགས་རྒྱུན་ཆགས་ཏེ་རྐང་རྗེས་ལག་སུབ་གང་མིན་ཡོང་རྒྱུར་བསམ། སྔ་དུས་༸གོང་ས་ལྔ་པ་ཆེན་པོ་ནས་མན་ཇུ་རྒྱལ་པོ་དང་མཆོད་ཡོན་སྐུ་རིས་སུ་འབྲེལ་བ་ནས་བཟུང་ད་བར་ཕན་ཚུན་སྐྱོང་འོས་ལ་བརྟེན། འཕྲལ་ཕུགས་བདེ་སྡུག་ལྷོད་ངེས་ཞུ་བར་ངལ་བ་ཁྱད་བསད་ཀྱིས་བྱང་ཁྲིམས་རྒྱ་སོག་ཡུལ་གྲུ་བརྒྱུད་པེ་ཅིན་གསེར་གྱི་རྒྱལ་ཁབ་ཆེན་པོར་གོང་མ་ཡུམ་སྲས་མཇལ་འཕྲད་སྐུ་བསོད་བདག་རྐྱེན་ཚད་མེད་གནང་ཡང་། རིང་པོ་མ་ལོན་པར་གོང་མ་ཡུམ་སྲས་རིམ་གཤེགས་རྗེས་གོང་མ་ཤོན་ཏོང་ཁྲིར་འཁོད་ཡབ་སྲས་ལ་རྒྱུ་རྐྱེན་ལྷུང་སོའི་ཐོག་བོད་ལྗོངས་སྙིང་ལ་བཅར་ཏེ་ཕྱིར་ལོག་མཚམས། བོད་སྡོད་ཨམ་བན་ནས་གཡོ་ཤུགས་རྗེས་འབྲང་ལོ་ཆུང་རྒྱ་དམག་ལྷག་འབྱོར་བོད་ལྗོངས་ཆབ་སྲིད་དབང་སྒྱུར་འཕྲོག་གཉེར་རྒྱལ་བློན་ཆབ་སྲིད་ཀྱི་དབང་ལུང་ཡོད་པ་རྣམས་རྒྱ་གར་ཕ་ཡུལ་དུ་ངལ་བ་རིང་སྤངས་བདེ་བགྲོད་ཀྱིས་དབྱིན་གཞུང་བརྒྱུད་རྒྱ་གཞུང་ལ་གང་ཅིའི་རྒྱུ་རྐྱེན་ཐབས་ཕུད་དང་ཕྱོགས་གཅིག་ནས་བསྟན་སྲིད་བདེ་ཐབས་ཞབས་རིམ་ལྷོད་མེད་བསྒྲུབས་པ་ལས་འབྲས་མི་ལུས་བདེ་འདུས་བདེ་འདུ་ཟབ་མོས་རྒྱ་ནག་ནང་འཁྲུག་དུས་འགྱུར་དབང་གིས་བོད་ཕྱོགས་རྒྱ་དཔོན་དམག་ལྟག་ཆུ་ཆད་པའི་རྫིང་བུ་ལྟར་རིམ་གྱིས་མཐར་སྐྲོད་ཐོག་རང་གི་སྐྱོང་ཡུལ་བོད་ལྗོངས་ཆོས་ཀྱི་ཞིང་སར་སླར་འཁོད་དེ། ཆུ་གླང་ནས་བཟུང་ཆོ་འཕྲུལ་བར་བོད་ལྗོངས་འདི་ཉིད་བདེ་སྐྱིད་རྫོང་ལྡན་གསར་དུ་བྱས་པའི་མཆོག་དམན་ཚང་མ་དགའ་བདེ་ཅི་དགར་ལོངས་སུ། དགའ་བདེ་ཅི་དགར་ལོངས་སྤྱོད་བག་ཕེབས་སུ་ཚིམ་པ་འདིས་མཚོན་ཕྲ་ཞིབ་ཡིག་ལམ་དང་ལྷ་སྡེ་མི་སྡེ་མཆོག་དམན་ཀུན་གྱི་བློར་རྟོགས་གསལ་ལྟར་ཞིབ་ཆ་དགོས་རྒྱུ་ཡིག་ཚོགས་ཀྱི་རྒྱུར་བསམ། རགས་ཙམ་བཀོད་པ་འདི་དག་བཀའ་དྲིན་བསམ་ཤེས་འདོད་ཆུང་ཆོག་ཤེས་བསྟེན་དགོས་པའི་རྒྱུ་མཚན་ཐོག་རང་ཉིད་ནས་ཆབ་སྲིད་ལ་ཁུར་སྐྱེད་ཀྱི་ཕན་ཆ་བྱུང་སྲིད་ཡོད་ན། ཡིད་རྟོན་འདོད་པ་ཁེངས་ངེས་ལས་གལ་ཡོད་དང་ངོ་སོ་བྱུང་རེའི་བསམ་པ་ཏིལ་འབྲུ་ཙམ་མེད་ཅིང་། ད་སྐབས་སུའང་ན་ཚོད་བབ་དང་བཅས་ཆོས་སྲིད་ཀྱི་ཁུར་བླངས་ཏེ་ཚེ་མཇུག་འདིར་དགེ་སྦྱོར་ཁོ་ན། ག་སོང་རེད། ད་སྐབས་སུའང་ན་ཚོད་བབ་དང་བཅས་ཆོས་སྲིད་ཀྱི་ཁུར་སྤངས་ཏེ་སོང་རེད། ཁུར་སྤངས་ཏེ་ཚེ་མཇུག་འདིར་དགེ་སྦྱོར་ཁོ་ན་གཅིག་པུར་གྲུས་ཚེ་ཕྱི་མ་ཤུལ་ཐག་རིང་བའི་རྣམ་དཀར་རྒྱབ་སྐྱོར་བསྒྲུབ་རྒྱུ་ཉག་གཅིག་བློ་ཡུལ་དུ་འཆར་ཡང་། གཙོ་བོ་ལུས་དང་གྲིབ་མ་བཞིན་འགྲོགས་པའི་ལྷ་སྲུང་དང་སྐྱབས་ཡུལ་བླ་མ་ཆོས་དང་ཟང་ཟིང་གི་འབྲེལ་བ་ཐོགས་པའི་མཆོག་དམན་ཆབ་འབངས་ཀུན་ནས་ངོས་ལ་ཁ་ཙམ་མིན་པའི་སྙིང་ནས་རེ་བཅོལ་བགྱིས་པའི་སྤྱི་དོན་བློས་གཏོང་མ་ཕོད་པར་ད་ལྟའང་རང་གི་ཤེས་ནུས་ལྕོགས་ཚོད་ཁུར་སྐྱེད་སྐབས་སུ་མཆིས་པ། ད་ཆ་བགྲང་བྱ་58དུ་ཉེ་བའི་ལོ་ཤས་ལས་ཆོས་སྲིད་ཁུར་རིང་པོར་མི་ཐོགས་པ་ཚང་མས་ ཤེས་ངེས་གོ་བས་ཆོད་པ་བཞིན། ད་ལྟ་ཁེ་ཉེན་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས་ཕྱོགས་སུ་དཔུང་སྟོབས་བཙན་པའི་མཐུན་ལམ་གང་ཟབ། ཞེ་འཁོན་བཙན་པའི་ས་མཚམས་ཆུང་ཁག་ལ་ཕ་རོལ་མགོ་གནོན་ཆེད་དཔུང་དམག་གོ་རག་དེ་ཡང་དམག་རྩེད་ཕུགས་འཕེར་གཞན་སྡེ་ནུས་ངེས། ལྷག་པར་དེང་སྐབས་སྙིགས་ལྔའི་རང་མདངས་ཀུན་ནས་དར་ཞིང་། ཡང་སྒོས་དམར་པོའི་ལས་ལུགས་ཆེས་ཆེར་བདོ་བ། རྗེ་བཙུན་དམ་པའི་སྐྱེ་སྲིད་རྩད་གཅོད་མི་ཆོག་པ་དང་། ཆོས་བྱེད་དགོན་སྡེ་ཁག་གི་ཆོས་རྒྱུན་རྩ་འཕྲོག་གིས་དགེ་འདུན་པ་དམག་མིར་བཅུག་པས་མཚོན། རྒྱལ་བསྟན་མིང་མེད་དུ་བཅོམ་པ་བདག་ཁུ་རེ་གི་ལས་ལུགས་ཇི་བྱུང་གོ་ཐོས་བྱུང་དང་འབྱུང་མུས་ཀྱི་སྲོལ་ལྟར། འབྱུང་འགྱུར་བོད་ལྗོངས་ཆོས་སྲིད་གཉིས་ལྡན་གྱི་ཞིང་འདིར་ཡང་ཕྱི་ནང་གང་ས་ནས་ལྷག་པར་ངེས་པས། དེ་སྐབས་རང་ས་རང་སྲུང་མ་ནུས་ན་རྒྱལ་བ་ཡབ་སྲས་ཀྱིས་མཚོན་བསྟན་འཛིན་སྐྱེས་པ་མིང་མེད་དུ་འཇོམས་ཤིང་། བླ་བྲང་ཁག་དང་བསྟན་འཛིན་ཆོས་བྱེད་དགེ་འདུན་གྱི་སྡེའི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཞེད་སྲོལ་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་མེད་ཐོག་འདི་གའི་ཞབས་འབྲིང་ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་དགྲ་ཡའི་བྲན་དུ་དབང་མེད་འཁྱམས་ཤིང་། ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་དུ་ཀ་ཉིན་མཚན་མི་རྒྱུ་བའི་དུས་ཤིག་འབྱུང་ངེས་པས། བསྟན་སྲིད་ཀྱི་སྤྱི་དོན་ཕྱིན་ཅི་མ་ལོག་པ་ད་ལྟ་བདེ་སྐྱིད་ཆོས་དར་མི་མོས་རང་སྐྱིད་རང་ལག་ཏུ་ཡོད་པའི་སྐབས་འདིར། སླད་ཞི་དྲག་གང་ལ་ཡང་ཐབས་ཤེས་ལུ་གུ་རྒྱུད་གང་ཐད་ནས་མ་ལན་མ་འགྱོད་པ་ལག་ཏུ་བསྟར་ཐུབ་པའི་ཆབ་སྲིད་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱི་སྲི་ཞུར་རག་ལུས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་། ཆབ་འབངས་ཀུན་ནས་བསམ་ཞིབ་མ་འཛོལ་བར་གཅིག་གྲོས་ཕྱར་བ་གྲུ་འདེགས་དགོས་པ་ངེས་པ་ཁུར་དུ་བབས་པ་བཞིན། སྤང་བླང་འཛོལ་མེད་བྱུང་ན་གཞུང་འདིའི་དགྲ་ལྷའི་གཙོ་བོ་ནས་སློབ་དཔོན་ཐུབ་དབང་དོན་ལྡན་གྱི་ཐུགས་བཞེད་དང་མཐུན་པའི་སྲི་ཞུ་བསྒྲུབ་ན་གང་ལ་ཡང་བག་ཚ་མེད་ཅེས་པ་མཐུན་ཕྱོགས་ཀྱི་དོན་ལ་སོ་གནས་སུ་ངེས་པས། ངོས་ནས་བསྟན་སྲིད་སྤྱི་དོན་ཡིད་བསམ་དང་མཐུན་འཇུག་གི་ལས་ལ་ངོ་ལྐོག་མེད་པར་སྲི་ཞུར་བརྩོན་པ་རྣམས་ལ་སྐྱབས་འཇུག་རྗེས་འཛིན་དང་ལམ་འགྲོའི་ཕྲིན་ལས་དངོས་སུ་བསྟན་ཅིང་། ཚུལ་མིན་རྣམས་ལ་བྱ་བ་ལམ་འགྲོ་ཞན་པའི་བཀའ་ཆད་ཕོག་ངེས་པར་མ་ཟད། གནས་སྐབས་རང་དོན་སྒྲུབ་ཕྱོགས་ཕྱོགས་ལྷུང་ངོ་སྲུང་ལས། ཆབ་སྲིད་ཀྱི་བདེ་དོན་བབ་མུས་བཞིན་ཡ་ཡོའི་འབའ་ཞིག་གིས་ཁུར་དུ་མ་བླངས་ན་ཕུགས་དོན་མི་འགྲུབ་པ་མཐོང་གསལ་ལྟར། སླར་ཅི་དྲག་གིས་འགྱོད་ཀྱང་ཕན་ཆ་མི་སྲིད་པས། ངོས་ནམ་ཚོད་རིང་ལ་བོད་ལྗོངས་བདེ་ཐབས་ད་མུས་ཀྱིས་འཁྱོལ་བ་མཐོང་། ཕུགས་རང་རང་མྱོང་བརྗོད་རྣམས་སོ་སོའི་ཐོག་ཏུ་སྨིན་པ་ནི་ངོས་རང་གི་ཉམས་མྱོང་རྒྱུ་མཚན་གསལ་པོའི་སྟེང་ནས་གཞན་ལ་འདོམས་པ་འདི་ལ་བསླབ་བྱ་ལྷུག་པོར་སྟོན་རྒྱུ་མེད་པས། ཕྱིའི་རིམ་གྲོ་བསྒྲུབས་དང་སྒྲུབ་བཞིན་པ་ཡིན་ཅིང་། གཙོ་ཆེ་བ་ནང་གི་ཞབས་བརྟན་རིམ་གྲོ་འདི་ཉིད་སྙིང་ལ་གཅེས་བཀུར་ཚང་མས་སྔ་འགྱོད་ཕྱི་འདོམས་ཀྱི་སྲི་ཞུ་ཚགས་ཚུད་སྒྲུབ་ནུས་ན་རང་ངོས་ནས་ཀྱང་གང་མགྱོགས་ཀྱི་བར་བསྟན་པ་ཆབ་སྲིད་འཕྲལ་ཡུན་རྒྱས་ཐབས། ཞབས་འབྲིང་ཀུན་ཀྱང་མིང་དོན་གཉིས་མཚུངས་ཀྱི་གཞི་འཛིན། ཆབ་འབངས་ཀུན་ཀྱང་སྔར་མུས་བདེ་སྐྱིད་བཟང་པོ་ངལ་འཚོ་བའི་དུས་སྟོན་བཟང་པོ་ལོ་བརྒྱ་ཕྲག་བར་གནས་ཐབས་ཀྱི་གཞི་རྩོལ་སྔར་བཞིན་བགྱིད་རྒྱུར། སྤྱི་དོན་ནང་གི་རིམ་གྲོ་འདི་ལ་མ་མཆིས་པའི་སྤྱི་ཤོས་ཀྱི་བསླབ་སྟོན་ཁྱེད་རང་ལགས་པའི་དགོངས་དོན་རྣམས་ལ་ཉིན་དང་མཚན་མོའི་སྤྱོད་ལམ་གནམ་གཤིས་གང་གི་སྐབས་སུའང་བརྟག་དཔྱད་ནན་ཏན་གྱིས་སྤང་བླང་མ་འཛོལ་བ་གལ་ཆེ་བ་ལགས་སོ། ད་འདི་གནང་རེད། ད་འདི་ང་རང་ཚོ་ཚང་མས་ད་བར་ལམ་ནས་སྐད་རྒྱག་ཡ་འདི་རེད། རྒྱལ་བ་རིན་པོ་ཆེ་ད་དཔེ་གསལ་ཐག་ཆོད་དེའི་སྐབས་དེ་གསུངས་ཡོད་རེད། ཞབས་ཕྱི་ཞུ་མཁན་གྱི་ལས་ཀ་ལ་རག་ལས་བསྡད་ཤག་འདི་མ་བྱས་ན་ཨ་ནི་ག་སོག་རེད། ད་ག་སོག་རེད། ཁ་ཁ་ཅི་དག་ལས་རྗེ་བཙུན་དམ་པ་ཅི་དག་ལས་ཉམས་ཉེས་རབ་འདི་འདྲས་བྱུང་། ད་ཨུ་རུ་སུ་ལས་ལུགས་འདི་འདྲས་དར་ཡོད་རེད། ནམ་ཞིག་ད་ང་ཚོའི་ལུང་པ་ལས་འདི་ཡོང་གི་རེད། འདི་འདྲས་སོང་ཙང་ད་ང་རང་ཚོས་པས་འདི་དགག་ཐབས་ལ་སྔོན་ཚུད་ནས་བསམ་བློ་བཏང་མ་ཐུབ་ན་ཉི་མ་གཅིག་ཏན་ཏན་ཡོང་གི་རེད་གསུངས་ཡོད་རེད། ད་ཞལ་གསལ་ཐག་ཆོད་གསུངས་ཡོད་རེད། གསུངས་ཡོད་རེད་དེ། ཨ་ནི་ཚང་མས་ལོག་གི་པས་ཨོ་ཙི་ཨོ་ཙི་རབ་ཅིག་མེད་བ་བསམ་ནས་བསམ་བློ་བཏང་མ་ཐུབ་བྱས་དེ་ཞེ་པོ་ཅིག་ད་འཐུས་ཤོར་ཕྱིན་ཡོད་རེད། ཚང་མས་གསུང་གི་ཡོད་རེད། ད་ང་ཚོས་དེ་ཞིབ་ཞིབ་ཤེས་ཀྱི་མི་འདུག་སྟེ། ད་འདིའི་སྐབས་དེ་ད་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་གནང་ནས་ཟླ་བ་2་པའི་ནང་དུ་བ་ཅིག་ལ་བཀའ་སློབ་འདི་གནང་རེད། ཟླ་བ་10་པའི་ནང་ལ་དགོངས་པ་རྫོགས་པ་རེད། ད་དེའི་བར་མཚམས་ལ་དེ་ཡང་འདི་ཅིག་གནང་ཡོད་རེད། བཀའ་སློབ་གཅིག་གནང་ཡོད་རེད། དེའི་བར་མཚམས་ལ་དེ་བཀའ་སློབ་གཅིག་གནང་། བཀའ་སློབ་སྔ་ཕྱི་གཉིས་གནང་བ་རེད། དེ་འདྲ་སོང་ཙང་ད་བཀའ་སློབ་འདི་ནི་ཕྱི་རྒྱལ་མི་ཚོས་གཟིགས་པ་རེད་པས། མངོན་སུམ་པས་ད་ད་ལྟའི་ཡོང་ཡག་འདི་གའི་དེ་པས་ཅེས་ལུང་བསྟན་པས་ལག་མཐིལ་བླུགས་པ་ནང་བཞིན་གནང་འདུག་སྟེ། ད་བོད་པས་མ་འཇོན་པ་རེད་ཟེར་ཕྱི་རྒྱལ་ནས་ཞེ་དྲག་གཟིགས་ཀྱི་ཡོད་རེད། ཏན་ཏན་འདི་འདྲ་རབ་ཅིག་ད་དངོས་གནས་ག་སོག་རེད། རྒྱལ་བ་རིན་པོ་ཆེ་ཕྱག་ལས་གནང་མཁན་རྗེས་ཤུལ་དེ་ཧྲ་ཏག་ཏག་བྱེད་རྒྱུ་མ་བྱུང་བའི་སྐྱོན་ཅིག་ལྷག་མེད་འགྲོ་བསམ་བསམ་རབ་འདི་འདྲ་ཡོད་རེད། འདི་བཀའ་སློབ་ཁོ་རའི་ངོས་ནས་དཔེ་གསལ་པོ་ཞེ་དྲག་ད་རྒྱལ་བ་རིན་པོ་ཆེ་དགོངས་པ་དགུང་ལོ་58་ལ་ཉེ་བས་ཞེས་གསུངས་ནས། ད་དཔེ་58་ལ་དགོངས་པ་རྫོགས་པ་རེད་པ། བྱས་ཙང་ཨ་ནི་དཔེ་འདི་འདྲས་ཀྱི་ཨ་ནི་འདི་གནང་ཡོད་རེད། ག་སོག་རེད། གསལ་ཐག་ཆོད་རབ་གནང་ཡོད་རེད། ད་དེ་ཙམ་མ་ཟད་པའི་འདིའི་རྗེས་ལ་འདི་ཅིག་གནང་ཡོད་རེད། ད་ག་སོག་རེད། བཀའ་སློབ་འདི་འདྲ་གནང་དང་ས། ལགས་སོ་ཞེས་བརྩེ་བའི་མས་ཇི་ལྟར་བུ་ལ་འདོམས་པ་ཞིག་མ་འོངས་མངོན་སུམ་གཟིགས་པའི་ཞལ་གདམས་ལྷུག་པོར་སྩལ་འདུག་པ་དང་། ལོ་དེའི་སྔ་ཕྱིར་འབྲས་སྤྱི་ཀར་ནལ་ཝི་ཨར་དང་ཝི་ལིམ་སན་བཅས་སྔ་རྗེས་ཀྱི་འབྱོར་ཏེ། བཀའ་སློབ་ཁོ་རའི་ངོས་ནས་དཔེ་གསལ་པོ་ཞེ་དྲག་ད་རྒྱལ་བ་རིན་པོ་ཆེ་དགོངས་པ་དགུང་ལོ་58ལ་ཉེ་བས་ཞེས་གསུངས་ནས་ད་58ལ་དགོངས་པ་རྫོགས་པ་རེད་པ། བྱས་ཙང་ཨ་ནི་དཔེ་དེ་འདྲས་ཀྱི་ཨ་ནི་འདི་གནང་ཡོད་རེད། ག་སོ་རེད། གསལ་པོ་གསལ་ཐག་ཆོད་རེད་གནང་ཡོད་རེད། ད་དེ་ཙམ་མ་ཟད་པའི་འདིའི་རྗེས་ལ་འདི་ཅིག་གནང་ཡོད་རེད། ད་ག་སོ་རེད། བཀའ་སློབ་འདི་འདྲ་གནང་དང་ས། ལགས་སོ་ཞེས་བརྩེ་བའི་མས་ཇི་ལྟར་བུ་ལ་འདོམས་པ་ཞིག་མ་འོངས་མངོན་སུམ་གཟིགས་པའི་ཞལ་གདམས་ལྷུག་པོར་སྩལ་འདུག་པ་དང་། ལོ་དེའི་སྔ་ཕྱིར་འབྲས་སྤྱི་ཀར་ནལ་ཝི་ཨར་དང་ཝི་ལིམ་སན་བཅས་སྔ་རྗེས་ཀྱི་འབྱོར་ཏེ། བོད་དང་རྒྱ་གར་དབར། བོད་དང་རྒྱ་ནག་དབར་གྱི་བཀའ་མོལ་རིམ་པས་གནང་སྟེ་ས་མཚམས་སྐོར་རྒྱ་གར་གཞུང་བརྒྱུད་ནན་ཅིང་ལ་བཀའ་མོལ་ཐེངས་ཁ་ཤས་གནང་འདུག་ཟེར། ད་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་འབྲས་སྤྱི་དེ་ཚོ་ཡོང་བའི་སྒང་ལ་ནམ་རྒྱུན་རྐང་ར་གཞན་དག་གང་ཡོད་མ་རེད། རྒྱ་ནག་གི་ས་མཚམས་འདིའི་སྐོར་ལ་བཀའ་མོལ་ཁོ་རང་ཤུགས་ཆེ་ཤོས་གནང་གི་ཡོད་རེད། གནང་ནས་ད་ང་ཚོའི་ས་ཆ་ཞེ་དྲག་ཤོར་བསྡད་ཡོད་རེད། འདི་ཚོའི་སྐོར་ཚུར་བཞེས་སྟངས་སྐོར་དང་འདི་ཚོ་བཀའ་མོལ་གནང་གི་ཡོད་རེད། གང་ཅི་ད་རྒྱ་ནག་ནས་ད་འདིའི་སྐབས་དུ་དེ་ད་རྒྱ་མིའི་ཤུགས་རུབ་དེ་ཏོག་ཙམ་སླེབས་ཙང་འདིའི་སྐབས་དེ་པཎ་ཆེན་རིན་པོ་ཆེ་ཡར་ཕེབས་ཡག་གི་དུས་བཞུགས་སྒར་རྔ་ཆེན་སྟག་ལྷ་མོ་ཅིག་ད་ཡར་འབྱོར་བསྡད་ཡོད་རེད། ལྷ་ས་རྔ་ཆེན་སྟག་ལྷ་མོ་འཇིགས་མེད་དབང་ཕྱུག་དང་དྲུང་ཆེ་གདངས་ཆེན་པ་བློ་བཟང་རྒྱལ་མཚན། དང་ཨ་ནི་ལས་ཚན་བློ་གྲོང་རྒྱལ་གསུམ་ཟེར་ད་གསུམ་གྱི་མིང་འདི་བསྡུས་ཤིག་བཞག་བཅས་རྒྱལ་ཁབ་ཏུ་བཅར་ཏེ་ས་བཀའ་ཤག་དང་ཡིག་ཚང་བརྒྱུད་དེ་ཞུ་མོལ་སྙན་ཞུ་འབུལ་གྱི་ཡོད་རེད་ས། ད་འདི་ནས་ཡང་བཀའ་སློབ་གཉིས་པ་ཅིག་ཡོད་རེད། བཀའ་སློབ་གཉིས་པ་འདི་འདི་བྱས་པ་རེད། ཆུ་བྱ་ལོ་ལྔ་པ་ད་ག་རེད། 1933། ཟླ་བ་དང་པོའི་ནང་ཟེར། ད་འདི་ཡང་ཟླ་བ་དང་པོའི་ནང་ལ་བརྒྱབ་འདུག་བ། ད་གིན་འདི། ཟླ་བ་གཉིས་པའི་ནང་ཟེར། ད་འདི་ཡིན་ཟླ་བ་གཅིག་གཅིག་མ་གཏོགས་ཁྱད་མེད་པས། ཨོ་གཅིག་པུ་འདི་ཚེས་གྲངས་ཀྱི་མི་འདུག་ཚེས་གྲངས་ཀྱི་མི་འདུག་འདི་ཟླ་བ་དང་པོའི་ནང་ལ་གནང་ཤག་ཟླ་བ་དང་པོའི་ནང་། སྲིད་བློན་དང་བཀའ་ཤག་ལྷན་རྒྱས་ནས་བསྟན་སྲིད་དང་གོང་ས་ཆེན་པོའི་སྐུ་ཕྱྭའི་སྐོར་ལ་ཐུགས་དམ་ཞིག་ཕུལ་གནང་། ཐུགས་དམ་ཞིག་ཆེད་ཕེབས་སུ་ཟེར་ཐུགས་དམ་དེ་བཀའ་ལན་འདི་གནང་སྟེ་བཀའ་སློབ་གནང་ཡོད་རེད། རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ། བསྟན་འཛིན་སྐྱེ་འཕགས་དང་འབྲས་སེ་ག་གསུམ་ཐོག་དཔལ་ལྡན་རྒྱུད་གྲྭ་སྟོད་སྨད་ཀྱི་སྨད་སྟོད་ཀྱིས་མཚོན་པའི་རིས་མེད་དགེ་འདུན་གྱི་སྡེ་རྣམས་ནས་དགེ་བསྐུལ་ཇི་ལྟར་བཏབ་པའི་དོན་རྣམས་འབད་རྩོལ་ཆེ་བསྐྱེད་གནང་མུས་རྗེས་སུ་ཡི་རང་གི་གནས་སུ་གྱུར་ཅིང་། གནམ་བསྐོས་གཞུང་སའི་ཆབ་སྲིད་འདི་ཉིད་ཀྱང་ལེགས་བྱས་སྲིད་བྱུས་ལམ་དུ་ལྷོང་ཆེད་ཙམ་ལས་རིམ་གྲོ་ལ་མ་ལྟོས་པར་ཆབ་སྲིད་ཀྱི་ཁུར་རང་ཐོག་ཏུ་འཁྲི་བའི་ལས་ཁུངས་སེར་སྐྱ་མཆོག་དམན་མཐའ་དག་དང་། མཐའ་དག་ནས་ལས་འབྲས་དཔང་པོར་བཞག་སྟེ་ཆབ་སྲིད་ཀྱི་བདེ་དོན་ལ་ངལ་བ་ཁྱད་བསད་སྤང་བླང་གི་འཇུག་ལྡོག་མ་འཆོལ་བའི་རྒྱབ་མདུན་ཁ་མཐུན་ཚུགས་ངེས་རང་དོན་ཁྱད་མེད་གཏམ་དོན་སོན་པ་ཞིག་འབད་ན་ཞི་དྲག་གང་ཅིའི་ལས་ཐབས་འདུ་འགོད་ལམ་དུ་འགྲོ་བ་གདོན་མི་ཟ་ཞིང་། སྔ་སོང་ད་འགྲོའི་ར་གན་གསེར་མཛོད་ཉི་མ་དང་མི་ཚེ་གང་འཁྱོལ་འདི་མུར་ལུས་ན་ནམ་ཞིག་དུས་འགྱུར་འགྱིག་འཚུབ་ཆེ་བ་འབྱུང་ངེས་ཡིན་པས་སོ། དེ་སྐབས་སྔ་འགྱོད་སྲན་མི་ཐུབ་པ་སྐྱེས་པས་ད་ལྟ་འདོམས་རན་གྱི་སྐབས་འདིར་རང་དབང་རང་ལག་ཏུ་ཡོད། རང་དབང་རང་ལག་ཏུ་ཡོད་དུས་མཛུབ་མོ་ནང་དུ་བཀུག་ནས་མནོ་བསམ་ཞིབ་ཏུ་གཏོང་ནུས་ན་ཆབ་སྲིད་སྔ་སོར་ཆུད་ཐབས་འདི་ལས་ལྷག་པ་མེད་པས་ཆབ་སྲིད་ཕྲ་ཚུགས་ཐབས་དང་ཚུགས་མིན། ཕྲ་ཚུགས་དང་ཚུགས་མིན་གཞུང་ཞབས་སྲི་ཞུ་བ་མཐའ་དག་གི་ཞུ་བྱ་འཐུས་སྒོ་ཚང་མིན་ལ་རག་ལུས་ཤིང་། ད་སྙིང་པོ་རུ་དེ་འདི་ན་ཡོད་རེད། ད་ཆབ་སྲིད་ཕྲ་ཚུགས་དང་མ་ཚུགས་དེ་གཞུང་ཞབས་ཀྱི་ལས་ཀ་བྱེད་ཡག་ལ་རག་ལས་པ་ཡིན། ད་ད་ལྟ་རང་དབང་ལག་པར་ཡོད་པའི་སྒང་ལ་ཨ་ནི་མཛུབ་གུ་ནང་ལ་བཀུག་ནས་བསམ་བློ་ཐོངས་ཟེར་ནས་ཞེ་པོ་ཅིག་བཀའ་གནང་ཡོད་རེད། ད་འདི་འདི་རེད། བཀའ་སློབ་གཉིས་པ་འདི་རེད། དེ་འདྲ་གནང་རེད། དེ་ཨ་ནི་ད་གས་མ་བྱུང་བ་རེད། མགྱོགས་པོ་ངས་རླབས་ཆེན་རབ་ཆགས་ནི་འདིར་བྱེད་མ་ཐུབ་རེད། ཞེས་དང་། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་དུ་མ་ཟད་པའི་དང་དུ་བླངས་ན་འཐུས་འགྲོ། དང་དུ་བླངས་ན་འཐུས་འགྲོ། ཚེ་མཇུག་འདིར་ཡང་ལེགས་ཚོགས་ཀྱི་སྨོན་འདུན་གང་ཟབ་བྱེད་ཟེར་ནས་འདི་འདྲ་གསུངས་ཡོད་རེད། ཅེས་ཕེབས་འདུག་ཟེར། སྔ་རྗེས་ཞལ་གདམས་བཀའ་སློབ་དང་། ཐུགས་དམ་བཀའ་ལན་སོགས་གང་ལ་བཞེས་ཀྱང་སྐབས་དེའི་དུས་ཀྱི་ཆབ་སྲིད་ཀྱི་མཛད་གཙོའམ་གཞུང་ཞབས་འབྲིང་གླང་སྙིང་ཅན་ཁ་ཤས་ནས་ཐུགས་བཞེད་དུ་ཐོན་པའི་ཞབས་འདེགས་ལྷག་བསམ་རྣམ་དག་ཞིག་རང་ཡོང་གི་ཨེ་ཡོད་སྙམ་པ་འདུག་ཟེར། ད་འདིའི་ཁ་ཐུག་དེ་རྐྱེན་རེད་པ་འདི་ཆགས་ཡོད་རེད། ཨ་སོ་རེད། དགོངས་པ་འདི་བྱས་ཡོད་རེད། ས་མཚམས་ཀྱི་དམག་དེ་ཞེ་པོ་ཅིག་ཤོར་ཡོད་རེད་པ། དམག་དེ་ཞེ་པོ་ཅིག་ཤོར། ཨ་ནི་རྡོ་རྗེ་ང་ཕོད་ཀྱི་ཕྱག་ལས་དེ་ཡག་པོ་ཅིག་གནང་མ་ཐུབ་པ་བྱས། འདི་འདྲས་ཞེ་པོ་ཅིག་འདི་བྱུང་བ་རེད་ཟེར་གྱི་འདུག་པ། དགོངས་པ་མ་ལྡན་པར་ད་འདི་འདྲས་ཀྱི་རྐྱེན་མང་པོ་ཅིག་ཐུག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཏུ་བཀའ་མོལ་འདི་ཚོ་འུ་ཐུག་ཐུག་རུ་འདི་འདྲ་གནང་དགོས་ཡ་རུ་བྱུང་ཡིན་པ་འདྲ། ད་འདི་ནས་འདི་རེད། ལོ་འདིའི་ ལོ་འདིའི་སྔ་ཕྱིར་བོད་ལྗོངས་ཡོངས་ལ་དུས་རྟགས་མི་ཤེས་པ་མང་པོ་བྱུང་བར་བརྟེན་ལྷ་བླར་ལུང་དག་ཞུས་ཏེ་ཞབས་རིམ་རྒྱ་ཆེ་གནང་མུས་ས། ད་༸གོང་ས་༸སྐྱབས་མགོན་ཆེན་པོ་ཆུ་བྱ་1933ཟླ་བ་10པའི་ཚེས་ཤར་ནས་བཟུང་སྐུ་ཁམས་ཕྲན་བུའི་རྙོག་གཞི་ཡོད་ཀྱང་སྐུ་བཅར་ཞབས་ཕྱི་བ་རྣམས་ནས་དེ་ཙམ་དོ་སྣང་ཆེ་བ་མ་ཞུས་ཤིང་ས། ད་རྒྱལ་བ་རིན་པོ་ཆེ་ཕྲན་བུ་ཅིག་ཟླ་བ་10པའི་ནང་དུ་བ་ཚེས་ཤར་དུ་བ་ནས་སྐུ་བསྟན་པ་འདྲ་འདུག་སྟེ། སྐུ་བཅར་ཚོས་དེ་ཙམ་ལ་དོ་སྣང་མ་གནང་ཡིན་པ་འདྲ། ད་ཚེས་20སྐོར་ནས་མགུལ་ཆམ་ལྟ་བུ་གཞི་སྤྱི་དང་ས། ད་སྐུ་གཟུགས་གཞི་སྤྱི་རུ་ཕེབས་པ་འདྲ། ཚེས་24ཉིན་ཕྱག་ཆེན་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དགུན་ཇའི་མཇལ་མར་བསྩལ་བ་སྐུ་འཁྲུགས་པའི་རྣམ་པས་ས། ད་ལྔ་མཆོད་ཀྱི་སྒང་ལ་ལྔ་མཆོད་དང་བཞི་མཆོད་གཉིས་ལ། བཞི་མཆོད་ལ་རྒྱུད་སྨད་པ་དང་ལྔ་མཆོད་ལ་རྒྱུད་སྟོད་པས་འདི་ཞུ་དགོས་རེད། ག་ཟེར་དགོས་རེད། མཇལ་ཁ་ཞུ་དགོས་རེད། བྱས་ཙང་རྒྱུད་སྨད་པའི་མཇལ་ཁ་དེ་ཆིབས་བསྒྱུར་གནང་ཡིན་པ་འདྲ། ད་འདིའི་ཉིན་གང་དེ་སྐུ་འཁྲུགས་པའི་རྣམ་པ་བསྟན་ནས། ཨ་ནི་ལྔ་མཆོད་ཀྱི་མཛད་སྒོ་ལ་ཆིབས་བསྒྱུར་གནང་མ་ཐུབ་པ་རེད། ད་གཞི་ནས་ཤེས་ཡག་རབ་དེ་འདི་འདྲ་བྱས་ནས་ཤེས་ཀྱི་ཡོད་རེད་མ་གཏོགས་ཤེས་མ་ཐུབ་པ་རེད། ལྔ་མཆོད་མཛད་སྒོ་ཆིབས་བསྒྱུར་བསྐྱངས་མ་ཐུབ་པ་དང་། དེའི་ཕྱི་ཉིན་ནས་བཟུང་། ད་26ནས་ཨ་ནི་སྲིད་བློན་དང་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་དེ་ཚོ་གཞི་ནས་ཤེས་པ་རེད། ཤེས་ནས་དགའ་ལྡན་ཁྲི་ཟུར་བྱམས་པ་ཆོས་གྲགས་དང་ཕུར་ལྕོག་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ་གདན་ཞུས་ཀྱིས་མཎྜལ་རྟེན་གསུམ་སྐུ་གསུང་ཐུགས་རྟེན་དང་བཅས་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་གནང་བར་གཟིམ་ཆུང་མཇལ་ཁ་གཏོང་གནང་མ་མཛད་ས། ད་འདིའི་སྐབས་དུ་གཟིམ་ཆུང་འཆི་མེད་ཆོས་ཀྱི་སེང་གེ་ནང་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡོད་འདྲ། འཆི་མེད་ཆོས་ཀྱི་སེང་གེ། ཨ་ནི་ཉུང་ཤས་སྐྱིད་པོ་ཡོད་འདྲ་འདུག་ཨ་ནི་ཁོང་ཚོས་ཞུ་རྒྱུ་ལ་ཕུར་ལྕོག་ཡོངས་འཛིན་རིན་པོ་ཆེ་དང་ཁྲི་ཟུར་བྱམས་པ་ཆོས་གྲགས་གདན་འདྲེན་ཞུས། ཨ་ནི་བཀའ་ཤག་དང་སྲིད་བློན་དང་ཁོང་ཚོ་གང་ག་ཕེབས་ནས་སྐྱེས་རབས་གནང་ཡིན་འདྲ། སྐུ་ཚེ་ཞབས་པད་བརྟན་པའི་ཡང་གདུང་ཞུ་གནང་ཡག་དང་སྦྲགས་ཡང་ཕེབས་པ་འདྲ་འདུག་སྟེ། ཕུར་ལྕོག་བྱམས་པ་རིན་པོ་ཆེ་དང་འདི་གདན་འདྲེན་སྦུག་ལ་གཟིམ་ཆུང་སྦུག་ལ་གཏོང་གནང་རེད། ག་ཟེར་དགོས་རེད་པས། ཁྲི་ཟུར་བྱམས་པ་ཆོས་གྲགས་གཉིས་གཟིམ་ཆུང་སྦུག་ལ་གཏོང་གནང་རེད། ཞབས་པད་དང་སྲིད་བློན་དེ་ཚོ་གཏོང་གནང་ཡོད་མ་རེད། ཨ་ནི་འདི་གཏོང་མ་གནང་ཙང་ཨ་ནི་གང་ག་པས་ད་ཞེ་དྲག་ད་འུ་ཐུག་གུ་རུ་བྱས་ནས་ཨ་ནི་གཞུང་ཞབས་ཚོ་བ་ལན་དང་ཨ་ནི་གཞུང་ཞབས་ཀྱི་ནང་ནས་ད་བསམ་ཡས་མང་པོ་ཨ་ནི་རྩེ་ལ་ཡར་ཕྱིན་ནས་རྩེ་འཕགས་པ་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་འདི་ཞབས་བརྟན་ཚུགས་པ་རེད། ད་སྨོན་ལམ་རྒྱབ། བརྟན་བཞུགས་ཕུལ་ཡར་ཅིག་ད་རྒྱལ་བ་རིན་པོ་ཆེ་དང་ག་ཟེར་རེད། ད་རྩེ་འཕགས་པ་རིན་པོ་ཆེ་དེ་ཚོ་ཨ་ནི་ཐུགས་རྒྱུད་གཅིག་པ་སོང་ཙང་ད་ཡི་གེ་དུང་ཕྱུར་རུ་བཅུ་ན་ཕག་ཐོད་བཏོན་ནས་ཕག་ཐོད་བཏོན་ནས་ཨ་ནི་ཡི་གེ་སྨོན་ལམ་ཞེ་པོ་ཅིག་བརྒྱབ་པ་རེད། ད་གཞུང་ཞབས་གཙོ་བྱས་གང་ག་ཕེབས་ཡོད་རེད་ས། བྱས་འདི་འདྲས་བྱེད་ཡག་ཅིག་མ་གཏོགས་མ་བྱུང་བ་རེད། ད་མི་གེ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ད་སྐུ་བཅར་ཀུན་འཕེལ་ལགས། ཨ་ནི་བཀྲ་ཤིས་དོན་གྲུབ་ལགས། བདེ་ཆེན་དབྱངས་གསལ་ལགས་ཟེར་སྐུ་བཅར་འདི་ཚོ་བྱས། ཨ་ནི་འདིའི་སྒང་ལ་འདི་ཡིན་པ་འདྲ་འདུག་ག་ཟེར་དགོས་རེད། གནས་ཆུང་ཆོས་སྐྱོང་ཕེབས་བྱས། ཨ་ནི་ཨེམ་ཆི་ད་སྐུ་མདུན་གྱི་གསོལ་སྨན་ཕུལ་མཁན་ཕེབས་པ་རེད། ད་འདི་དགོང་དག་ཆུ་ཚོད་3དང་ཕྱེད་ཀ་ཙམ་ལ་ཨ་ནི་དགོངས་པ་རྫོགས་པ་རེད། རྒྱལ་བ་རིན་པོ་ཆེ། ད་དགོང་དྲོའི་ཆུ་ཚོད་3དང་ཕྱེད་པ་ཙམ་ལ་ནོར་གླིང་སྐལ་བཟང་ཕོ་བྲང་གི་འདབས་འབྲེལ་སྤྱན་གསལ་གླིང་གི་གཟིམ་ཆུང་འཆི་མེད་ཆོས་སྐྱིད་ཀྱི་ནང་ཞི་བའི་ཆོས་ཀྱི་དབྱིངས་སུ་ཐིམ་ཚུལ་བསྟན་འདུག་ས། ད་དགོངས་པ་རྫོགས་ཡ་དེ་འདི་འདྲ་ཟེར་རེད། དེའི་ཁ་ཐུག་དེ་ད་ཨེམ་ཆི་བྱམས་པ་ལགས་ཟེར་ནས་ཕྱག་འཚལ་ཞུས་ཅི་ད་གསོལ་སྨན་ཕུལ་ཟེར་ནས་བྱེད་མཁན་དེ་ཨེམ་ཆི་བྱམས་པ་ལགས་ཞུ་བ་རེད། གནས་ཆུང་ཆོས་སྐྱོང་ད་ད་གའི་ཁུལ་དུ་བ། དེའི་སྐབས་དུ་བ་གནས་ཆུང་ཆོས་སྐྱོང་མ་ནོར་བུ་གླིང་གི་རང་ལ་བཞུགས་ཡོད་འདྲ། བྱས་ཙང་ཆོས་སྐྱོང་དེ་ཡང་སེ་ཡང་སེ་སྐུ་ཕེབས་གནང་། ཨ་ནི་ཡར་བཅར་དེ་རུ་འདྲ་ཞུ་གནང་གནང་གི་ཡོད་འདྲ། ལུང་རུ་འདྲ་ཞུ་གནང་བྱས། ཨ་ནི་འོ་ད་ཆོས་སྐྱོང་གི་འདི་ཕུལ་བ་རེད་ཟེར་བ་རེད། གསོལ་སྨན་ཕུལ་བ་རེད་ཟེར། རྗེས་མ་ཁ་མདོག་དེ་འདི་འདྲ་ཅིག་བྱུང་བྱས། ཨ་ནི་དགོངས་པ་རྫོགས་པ་རེད། ད་འདི་ནས་དེ་ལྟར་༸གོང་ས་༸སྐྱབས་མགོན་མཆོག་སྐུའི་བགྲང་བྱ་58ལས་དེ་ཙམ་མཐོ་བར་མ་ཕེབས་ཁར། སྙུང་གཞིའི་གནས་ཚུལ་ཡང་སྐུ་བཅར་ཀུན་འཕེལ་ལགས་ནས་སྦ་གསང་བྱས་པས་གསལ་བར་མ་ཐོས་མུར། གློ་བུར་རྐྱེན་ངན་དེ་ལྟ་བུ་བྱུང་བས་རྗེ་ཁོལ་ཚང་མའི་ཡིད་ལ་གདུང་བ་གཟུགས་ཅན་བཞིན་དུ་གྱུར་ཏེ། ད་ནི་རྒྱལ་བསྟན་གོང་དུ་འདེགས་པའི་སྲོག་ཤིང་ནི་འགྱེལ། བསྟན་འགྲོའི་བདེ་སྐྱིད་ཀྱི་ཉི་མ་ནི་ཆུ་ལྷའི་ཕག་ཏུ་བཞུད། ཆབ་སྲིད་ཀྱི་ལམ་ཕྱོགས་མ་ནོར་བར་སྟོན་པའི་མིག་དཔེ་ནི་བོར། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ལྟ་བུ་ཡང་ཇི་འདྲ་ཞིག་ཏུ་འགྱུར་སྙམ་པའི་གདུང་བ་དང་ཆབས་ཅིག་ལྷ་ཞོལ་ཡོངས་ལ་གཏམ་ངན་གྱི་དྲིལ་བསྒྲགས་པས་གྲོང་ཁྱེར་གྱི་ཐུགས་དང་དར་ལྕོག་སོགས་ཕབ། སྐྱེ་བོ་མཆོག་དམན་ཕོ་མོ་ཚང་མས་རྣ་རྒྱན་དང་རྒྱན་གོས་ལ་སོགས་པའི་རྒྱན་ཆ་རྣམས་བཀྲོལ། ཁྲོམ་དང་བཟའ་བཅའི་ཚོང་ཁང་ཡང་སྒོ་བརྒྱབ། ཉི་མ་ནུབ་མཚམས་ནས་རྩེ་ཕོ་བྲང་དང་ནོར་བུ་གླིང་ག་གཙུག་ལག་ཁང་གི་ཡང་སྟེང་ནས་རྡོ་དར་གྱི་མཆོད་རོལ་བཏང་བ་དང་ལྷན་ཅིག་ལྷ་ཞོལ་ཀུན་ཏུ་གླིང་མེ་སྤར་ཞིང་། རྩེ་ཤོད་གཙུག་ལག་ཁང་དང་གདན་ས་ཁག་གླིང་ཕན་ཚུན་གྱི་ལྷ་ཁང་སོ་སོར་རང་རང་ཅི་འབྱོར་གྱི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པའི་མཆོད་སྤྲིན་སྤྲིན་ཕུང་དང་། སེར་སྐྱ་ཕོ་མོ་མཆོག་དམན་ཚང་མས་མགོན་སྐྱབས་དང་བྲལ་བའི་སྡུག་བསྔལ་དྲག་པོས་གཟིར་བཞིན་པར་གནས་སོ་ས།